ལགས་སོ། རྣམ་པ་ལྷན་རྒྱས་ཚོ་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་ཞུ་མཁན། གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་འཚམས་འདྲི་ཡོད། ཨ་ནི་རྒྱུན་རིང་པོ་ཞིག་ལ་བརྙན་འདྲ་བཟོ་བ་བྱུང་མ་སོང་། ཁ་ཚོ་ད་སྲིད་འཛིན་གྱི་འོས་ཤོག་གི་བགྲོ་གླེང་དེ་ཐད་གཏོང་སོང་། ཨ་ནི་དེ་རྗེས་ལ་བརྙན་བཟོ་ཡ་འདྲ་བྱུང་མ་སོང་། ད་ངས་བརྙན་དེ་འདི་ཁོ་ཚོས་ད་ལྟ་ལིན་ཌ་སུན། རེད་རེད། ཨ་ལས་འོང་། ད་ནིའུ་ཡོག་ལ་ད་དེང་སང་གནས་ཚུལ་མང་པོ་སྤེལ་འདུག་ད་ནིའུ་ཡོག་ལ་ག་རེ་བཟོ་གི་ཧ་མ་ད་རྙོག་དྲ་ལ་ནི་ནིའུ་ཡོག་གི་ཆབ་སྲིད། རེད། ག་འདྲ་དེ་ཅི་ནས་ང་གཉིས་དེ་རིང་ད་ནིའུ་ཡོག་གི་ད་ལྟ་སི་ཊི་ནིའུ་ཡོག་གྲོང་ཁྱེར་གི་ཨ་ནི་འགན་འཛིན་ཟེར་གི་ན་མེ་ཡར་གི་ཁོ་རང་ཁྲིམས་ཐོག་ནས་དཀའ་ངལ་འཕྲད་བསྡད་པའི་ཞིག་ཐོག་བརྙན་ཐུང་ཐུང་ཞིག་བཟོ་དགོས་དྲན་ཟེར་བ། དེ་ད་ལྟ་ད་རིང་རང་གསར་འགྱུར་ད་གནས་ཚུལ་གསར་བ་ཧ་གོ་གོ་ར། ཨ་ནི། ད་དེ་མགོ་མེད་ད་ག་འདྲའི་འདྲ་བོ་བྱུང་ཤག་ད་དེ་ཁྱོད་ཀྱིས་འགྲེལ་བཤད་རྡོག་རྩ་བྱས་ཏེ། ད་སྤྱི་བཏང་ད་རྒྱ་ཆེ་ས་ནས་བསམ་བློ་བཏང་ན་ནིའུ་ཡོག་སི་ཊི་ལབ་ན་ད་འཛམ་བུ་གླིང་ནང་ནས་རྒྱལ་ས་སྐད་གྲགས་ཆེ་ཅིག་རེད་བ། རེད། ད་ཨ་རིའི་ནང་ལོགས་ནས་རྒྱལ་ས་ཆེ་ཤོས་ལབ་ནའི་འགྲིག་གོ། ཨ་ནི་འོ་དེ་གི་ད་འགོ་ཁྲིད་ཁྱོད་རང་ལབ་ཀྱི་འདུག་མེ་ཡར། ཁོ་རང་མི་རིགས་ནི་ནག་པོ་རེད། ཕལ་ཆེར་ནག་པོ་ཚར་དང་པོ་ཡིན་ན་གང་ཞིག་ཡིན་གྱི་མ་རེད། ནིའུ་ཡོག་མངའ་སྡེ་གི་མེ་ཡར་གཉིས་པ་ཡིན་དྲན་སོང་། གཉིས་པ་ཡིན་ཟེར་ཡོང་། ཁོ་རང་ད་ཨ་རིའི་རྒྱལ་ས་ཆེ་ཤོས་ཀྱི་མངའ་སྡེ་མ་ལ་རྒྱལ་ས་ཀྱི་བློན་ཆེན་བྱས། ཨ་ནི་ད་ད་ལྟ་ད་རིང་ད་ད་རིང་མ་རེད། ཉི་མ་གཉིས་གསུམ་ནང་ལོགས་ནས་ད་ཨ་རིའི་གཞུང་དབུས་གཞུང་གི་ད་ཁྲིམས་རྩོད་པ་གིས་དངོས་སུ་གསལ་བསྒྲགས་བྱས་སོང་། རེད། ཡིན་ནའི་འདི་བྱུང་རིམ་འདི་ཕལ་ཆེར་ལོ་གཉིས་གསུམ་སྔོན་ནས་ཁོང་ཚོས་ཀྱི་ག་ལབ་དགོས་རེད་ད། ཨ་རིའི་དབུས་གཞུང་གི་ད་ག་ལབ་དགོས་རེད། ཨིན་ཝེ་སི་ཊི་གེ་ཤན་ལབ་དགོས་རེད་ད། ཉམས་ཞིབ་ལབ་ནས་ད་ཨིན་ཝེ་སི་ཊི་གེ་ཊི་བྱས་ནས་འགོ་བཙུགས་སོང་། རེད། ད་ཡིན་ནའི་ད་རྡོག་རྡོག་ང་ཚོ་ད་འགྲེལ་བཤད་རྒྱག་ད་ལྐོག་ཟ་རུལ་སུངས་ལབ་ནས་ད་དེ། ཡ། དེ་འདྲ་ཞིག་ད་ག་འདྲ་དེ་ཉེས་པ་ཕོག་ཡ་དེ། རྒྱབ་ལྗོངས་འདྲ་བོ་དེ་རྩ་བའི་གི་ཁོ་རང་ཁྱོད་རང་ཟེར་བ་ནང་བཞིན་བཟོ། ད་ཁོ་རང་མགོ་ལ་ནིའུ་ཡོག་དབུས་གཞུང་གི་ཞིབ་འཇུག་བཟོ་ཡ་དེ་ཕལ་ཆེར་ཁོང་ཚོ་གི་འདུག་སེ་ལྟ་ན། ལོ་གཅིག་གཉིས་སྔོན་ནས་འགོ་བཙུགས་རེད་ཟེར་དེ་འདྲ་ལབ་གི་འདུག་གང་ཡིན་ཟེར་ན་ཁོ་རང་འདྲ་བོ་ཡིན་ན། རྩ་བའི་གི་ད་ལྟ་མེ་ཡར་ཨེ་རིག་ཨེ་ཌམ་སི་ཁོ་རང་གི་མི་ནག་རིགས་དེ་ཡིན་ན། མི་རིགས་ནག་པོ་དེ་ཡིན་ན། ཁོ་རང་ནིའུ་ཡོག་གི་ཉེན་རྟོག་པ་བཟོ་མྱོང་འདུག་ཉེན་རྟོག་པ་བཟོ་ཚར་ནས་ཨ་ནི་ད་ལྟ་བུ་ཀི་ལིན་བོ་རོ་པི་རེ་སི་ཌེན་ཊི་ཟེར། བུ་ཀི་ལིན་ལ་བོ་རོ་གི་པི་རེ་སི་ཌེན་ཊི་བཟོ་རེད་བ། 2014། ད་ནིའུ་ཡོག་ལ་ང་ཚོ་འདི་ཡོད་རེད། ད་ས་ཆ་ཁག་ཆེ་ལྔ་ཡོད་རེད། བུ་རུག་ལིན། ཀུའིན་སི། མན་ཧེ་ཊན། བྲོང་སི། སི་ཊེ་ཊན་ཨའི་ལན། རེད་རེད་རེད། ད་དབུས་ཁ་ལོ་རྒྱལ་ས་ནིའུ་ཡོག་མངའ་སྡེ་གི་མེ་ཡར་དེ་ད་དབང་ཆེ་ཤོས་རེད་བ། རེད། འདི་འོག་ལ་ད་ལྟ་བོ་རོ་པི་རེ་སི་ཌེན་ཊི། རེད་རེད། ད་འོ་ཁོ་རང་ཉི་མ་ད་ཁོ་རང་ད་གོམ་པ་འཛེག་སྟངས་དེ་རོགས། བྱས་ཙང་ལ་ཡང་དེའི་སྐབས་སུ་ནས་ད་ག་འདྲ་དེ་2014་ལ་རེད་བ། 18། 2018་ལ་རེད། དེའི་སྐབས་སུ་ནས་ཨ་ནི་ཁོ་རང་གི་ལས་ཀ་སྡུག་ག་ཟེར་ན་ཁྲིམས་འགལ་བྱས་བཞག་རྒྱུ་ཚང་མ་ད་ལྟ་གཞི་ནས་ད་ཚེ་དོན་བཟའ་འདྲ་བོ་དེ་འདྲ་རེད་འདུག་རེད་རེད་རེད། ད་འགོ་བཙུགས་ས་འདྲ་བོ་ན་ནིང་འདྲ་བོ། ན་ནིང་དེ་བ་ནས་ག་འདྲ་ཁོ་རང་གི་གཞུང་གི་ཞིབ་འཇུག་བཟོ་གི་ཡོད་རེད་ཟེར་སྐད་ཆ་དེ་འདྲའི་གསར་འགྱུར་བརྒྱུད་ལམ་ཁག་མང་པོ་སླེབས་རེད་ལ། ཨ་ནི་དེ་མ་ཚད་གི་ད་གལ་ཆེ་ཤོས་ཅིག་གི་ད་འདི་གི་བདུན་ཕྲག་ཟེར་གི་ན་འདྲ། བདུན་ཕྲག་གཅིག་གཉིས་སྔོན་ནས་ཨ་ནི་ཁོ་རང་གི་སྲིད་གཞུང་གི་ལས་བྱེད་མཐོན་པོ་དེ་འདྲ་ཅིག་མར་རྩ་དགོངས་མང་པོ་ཞུས་སོང་། དཔེ་ཆ་བཞག་ན་ཉེན་རྟོག་པ་མཐོ་ཤོས་དེ་ཡིན་ན་རྩ་དགོངས་ཞུས་ཡ་རེད། ཁོ་རང་གི་Chief of Staff ཟེར་ལས་བྱེད་ཡིན་ན་མིན་ན་དེ་འགན་བཞེས་ཡ་རེད། ཨ་ནི་ཁོ་རང་གི་ ཉེ་འཁོར་ལ་ནི་རྩ་ལ་ད་བྱས་ཙང་ལམ་སྟོན་པ་ཚང་མ་མང་ཅིག་མྱངས་བསྡད་འདུག་ལམ་སྟོན་པ་ཚང་མ་རྩ་དགོངས་བྱེད་ཡ་དང་དེ་འདྲའི་མང་པོ་བྱས་སོང་། རྩ་དགོངས་དེ་དེ་མ་ཟད་གི་སྲིད་གཞུང་གི་ད་ལྟ་FBI གི་ཁོང་ཚོ་ནང་སྔོག་བཤེར་བྱེད་ཡ་དང་འདྲ་མི་འདྲ་ད་དེ་འདྲའི་འདྲ་བོ་མང་པོ་ཞིག་བྱས་ནས་ད་དེ་ཟླ་བ་གཅིག་ནང་བྱུང་ཚུལ་འདྲ་བོ་རེད། བདུན་ཕྲག་གཅིག་གཉིས་སྔོན་ལ་ཨ་ནི་དེ་འདྲའི་བཟོ་ནས་འགོ་བཙུགས་ནས་ད་ཁ་རྩང་ད་ཁོ་རང་རང་གང་ལ་སླེབས་ཡ་ཞིག་དེ་འདྲའི་ཆགས་བསྡད་འདུག་རེད། ད་ཕལ་ཆེར་ཧ་རེ་གཟའ་ལྷག་པ་རེད། ཉེས་པ་ཕོག་ཡ་དེ་དེ་གསལ་བསྒྲགས་དེ། དེ་ད་ལྟ་དེ་ཨ་རིའི་དབུས་གཞུང་གི་ཁྲིམས་རྩོད་པ་དེ་District Attorney། གཟའ་ལྷག་པ་རེད། ཕུར་བུ་རེད། ཕུར་བུ། ཕུར་བུ་རེད། ཨ་ནི་ད་རིང་ཁོ་རང་ད་མེ་ཡར་ཨེ་ཌམ་ཁྲིམས་ཁང་རང་ལ་ད་ཁོ་རང་གདོང་སྟོན་ག་སླེབས་པ་འདུག་རེད། ད་ང་ག་ལབ་དགོས་རེད། ད་ཨིན་ཇི་ཚིག་ནང་not guilty། ད་ཁྱོད་རང་གི་ཉེས་པ་ཕོག་རྒྱུ་དེ་ཚོ་ཁྱོད་རང་ཁས་ལེན་ཡོད་མེད་ལབ་རེད་བ། ཁོ་རང་གི་not guilty ལབ་ས། རེད། ཞོགས་ཀའི་ཆུ་ཚོད་9་པ་འདྲ་བོ་ཅིག་ས་རེད། རེད། ཨ་ནི་ད་ང་ཚོ་ད་ཁོ་རང་ཉེས་པ་ཕོག་ཡ་དེ་ཁོ་རང་གི་ད་ཨ་རིའི་དབུས་གཞུང་གི་ཁྲིམས་རྩོད་པས་ཀྱི་ཁོ་རང་གི་ག་རེ་ནོར་འཁྲུལ་བྱས་ཤག་ལབ་དགོས། ནོར་འཁྲུལ་བྱས་ཤག་ལབ་དགོས། ད་ཁྲིམས་འགལ་ལས་ཀ། ཨོ་ཁེ། ད་ནོར་འཁྲུལ་བྱས་ཤག་ལབ་ཡ་དེ་དོན་ཚན་ཆེ་ཤོས་དེ་ལྔ་འདུག་ངས་ལྔ་དེ་མགྱོགས་པ་མགྱོགས་པ་ཅིག་མ་ཅིག་དེ་བཟོ་ན་ཨ་ནི་མགྱོགས་མགྱོགས་དེ་འགོ་ཚུགས་གི་འདུག་ཨིན་ཌའིཊ་མེན་ཊི། ད་ཁ་སང་ལ་ཁྱོད་རང་ཟེར་བ་ནང་བཞིན་ཨ་རིའི་སྲིད་གཞུང་གི་ཁྱབ་བསྒྲགས་བཟོ་ནས་ནིའུ་ཡོག་གི་མངའ་སྡེ་དེ་ག་འདི་གྲོང་ཁྱེར་གི་ཨ་ནི་མེ་ཡར་དེ་ཁོང་ཚོ་གི་ཉེས་འཛུགས་འདི་འདྲ་ཞིག་བྱས་ཡིན་ཟེར་དེ་ལབ་རེད་བ། ཁ་སང་ད་ཉེས་འཛུགས་དེ་ཚོ་ཁ་ཚོ་ལ་ནི་དེ་རིང་ད་ཁྲིམས་ཁང་ནང་འགྲོ་བ་ར་དེ་རེད། ཨ་ནི་གང་ལྟར་ཉེས་འཛུགས་ད་ཁྲིམས་འགལ་ག་རེ་བྱས་ཤག་ལབ་གི་འདུག་ཟེར་ན། ད་རྩ་བའི་གི་ཆེ་ཤོས་ལྔ་འདྲ་བོ་ཟེར་ན་དང་པོ་དེ་ཁོང་ཚོ་གི་ག་རེ་ལབ་འདུག་ཟེར་ན། 2018་ལ་ཁོ་རང་གི་བོ་རོ་གི་པི་རེ་སི་ཌེན་ཊི་ཡིན་པའི་སྐབས་སུ་ནས་ད་ལྟ་ཊར་ཀི་ཤི་ཊར་ཀི་ལབ་ར་ད་ལྟ་ ཊར་ཀི་ལུང་པ། ཊར་ཀི་ལུང་པ་ཅིག་ཡ་ལུང་པ་གཞན་དག་ཅིག་ ཁོང་ཚོ་ས་ནས་ཅིག་རྔན་པ་ལེན་ཡ་འདྲ་བོ་བྱས། ད་ད་ག་ཟེ་རྔན་པ་ལེན་ཡ་བྱས། རྔན་པ་ད་དཔེ་ཆ་བཞག་ན་ཕར་ཚུར་ལུང་པ་ཕར་ཚུར་འགྲོ་དུས་ཙམ་པ་not first class འགྲོ་ཡ་འདྲ་བོ་བྱས། ཧོ་ཊེལ་རྫིག་པོ་ནང་བསྡད་ཡ་བྱས། པེ་ཤག་སྤྲད་མ་དགོས་པའི་ཐོག་ནས། ཁོ་རང་དེ་སྐབས་སུ་ནི་བུ་ཀི་ལིན་བོ་རོ་པི་རེ་སི་ཌེན་ཊི་རེད་དེ་རེད་བ། དེ་ཚོ་ལ་ད་ཕར་ཅིག་ཅིག་ཆབ་སྲིད་ཀྱི་ཐོག་ནས་རོགས་པ་བྱེད་ཡ་འདྲ་བོ་དེ་གཅིག་བརྩི་གི་འདུག་དོན་ཚན་གཅིག་དེ། དེ་ནས་ད་ང་ཚོ་དེ་གསལ་བོ་བཟོ་བར་ད། ད་ཁྱེད་རང་དང་ང་འགྲོ་མི་སྒེར་པ་ཅིག་ཡིན་ན་ཏར་ཀི་གཞུང་གི་ད་རྔན་པ་འདྲ་བོ་སྤྲད་ན་ད་གལ་ཡོད་མ་རེད། རེད་རེད་རེད། ད་གཞུང་མི་མང་གི་ད་བདམས་ནས་ད་མི་མང་གཡོག་པོ་ལབ་ན་མི་མང་གི་ད་གཞུང་གི་ལས་བྱེད་ཡིན་པ་ཐོག་ནས་ཨ་རི་གཞུང་གི་དཔེ་ཁ་གསལ་པོ་ཡོད་རེད་བ། ད་ཕྱི་རྒྱལ་རྒྱལ་ཁབ་ད་ལུང་པ་ཏར་ཀི་མིང་ཐོན་གྱི་ཡོད་རེད་བ། ཏར་ཀི་གི་རྒྱལ་ཁབ་ཀྱི་ད་རྒྱལ་ཁབ་ལབ་ན་ད་མི་ཕྱི་ལོགས་ཨ་རི་མི་ཕྱི་ལོགས་ད་མི་གཅིག་གིས་ཏར་ཀི་གི་ཁ་ལོ་ད་ ད་མདོར་བསྡུས་འདུག་སེ་རེད། གོ་ལས་སླ་བོ། ཨ་རི་གཞུང་གི་ལས་བྱེད་ཡིན་ཚར་ནས་སུ་དེ་ཕྱི་ལོགས་ལུང་པ་ས་ནས་རྔན་པ་ལེན་ཡོད་མ་རེད། ལེན་པ་ཡིན་ན་མ་གི་ཐོག་ནང་སྐད་གི་ད་ རྔན་པ་ཡིན་ན་རེད། པེ་ཤག་ཡིན་ན་ད་ཡིན་པ་བྱས་ད་ག་རེ་ཡིན་ན་མེད་དེ་སོ་སོ་སྒེར་གྱི་ཁེ་བཟང་ལེན་ཡོད་མ་རེད། དེ་རེད། གང་ལྟར་2014ནས་བཟུང་དེ་འདྲའི་རྔན་པ་མང་པོ་ཞིག་ལེན་བཞག་ལབ་གི་ད་རྔན་པ་ཅིག་ཧོ་ཊེལ་གོང་ཆེན་པོ་ནང་བསྡད་རེད། དེ་རེད་བཞག་ཟེར་དང་པོ་དེ་བཟོ་གི་འདུག་ཨ་ནི་གཉིས་པ་དེ་ཁོ་རང་ད་2021ད་ཁོ་རང་མེ་ཡར་དེ་འདྲ་བཟོ་ལངས་པའི་སྐབས་སུ་ལ་2019ད་བ་ཀེམ་པེན་བཟོ་བའི་སྐབས་སུ་ལ་ཞལ་འདེབས་མང་པོ་ཞིག་སྤྲད་གི་ཡོད་ས་ར། ནིའུ་ཡོག་གི་མངའ་སྡེ་གི་སྲིད་གཞུང་ནང་ལ་ཞལ་འདེབས་སྤྲད་དུས་ཙམ་པ་ལ་ཞལ་འདེབས་ཚད་གཞི་འདུག་དཔེ་ཆ་བཞག་ན་མི་རེ་རེ་གི་སྒོར་མོ་50ཡར་ནང་སྤྲད་ཆོག་གི་མ་རེད། 20ཡར་ནང་སྤྲད་ཆོག་མ་ལབ་ཡ་དེ་འདྲའི་མང་པོ་ཞིག་ཡོད་གི་འདུག་ཡ་འདི་ད་ཡ་ཨ་རི་མི་རང་སྐོར་ད་ཡ། བྱས་ཙང་ལ་ད་དེ་འདི་རོ་ཨ་རི་མི་རང་བྱས་དེ་འདྲའི་སྤྲད་དེ་མ་གཞི་སྤྲད་ཆོག་གི་མེད་ལབ་ཡ། ད་དཔེ་ཆ་བཞག་ན་ཁྱོད་རང་ལོག་གི་ན་20ལས་ལེན་ཆོག་གི་མ་རེད། 30ལས་ལེན་ཆོག་གི་མ་རེད། ཡིན་ནའི་ལས་ཁོ་རང་གི་དེ་སྐབས་སུ་ག་རེ་བཟོ་འདུག་ཟེར་ན་དཔེ་ཆ་བཞག་པ་ཡིན་ན་མི་ཉ་རྒན་ཞེ་པོ་ཞིག་ཡོད་པ་ཡིན་ན། སྒོར་མོ་100མ་ཞིག་སྤྲད་མ་ཆོག་པ་ཡིན་ན་ཁོ་སྒོར་མོ་1000སྤྲད་ཉན་འགྲོ་གི་རེད་བ། ཁོ་རང་གི་མིང་ཐོག་ལ་སྒོར་མོ་100སྤྲད། ཚད་གཞི་དེ་ཡིན་པ་ཡིན་ན་མི་གཞན་དག་གི་མིང་བེད་སྤྱོད་བཏང་ནས་སྒོར་མོ་ཁྲི་འབུམ་མང་པོ་ཞེ་པོ་ཞིག་སྤྲད་བཞག་འདུག་ཟེར། ཨ་ནི་ཨ་རི་ད་ལྟ་མེ་ཡར་མངའ་སྡེ་གི་འདི་མེ་ཡར་ཨེ་རིག་ཨེ་ཌམ་ཁོ་རང་གི་མི་གཞན་དག་གི་དེ་འདྲའི་ཁྲིམས་འགལ་བཟོས་ནས་ཁོ་རང་ལ་སྤྲད་གི་ཡོད་པ་ཧ་གོ་བཞིན་དུ། ཁོ་རང་གི་དེ་ཧ་གོ་བཞིན་དུ་ཁོ་གི་རྔན་པ་དེ་ཚོ་ཞལ་འདེབས་དེ་ཚོ་ལེན་བཞག་འདུག་ཟེར། དེ་ཁྲིམས་འགལ་གཉིས་པ་བརྩི་གི་ཡོད་རེད། ད་དེ་གཅིག་འདིར་ད་ཡང་ཁ་གསལ་པོ་བཟོས་ལ། སྤྱིར་བཏང་གི་ཨ་རིའི་གཞུང་གི་ད་འོས་བསྡུ་དང་འབྲེལ་བའི་ཐོག་འགྲོ་སྟངས་ཡིན་ན། ཨ་རིའི་མི་གཅིག་པུ་མ་ཞིག་ཞལ་འདེབས་རྒྱག་ཆོག་གི་མ་རེད། རེད་ཨང་། དེ་རེད། ཁྱོད་རང་ལབ་ཀྱི་འདུག་ཚད་ཅིག་ཡོད་རེད། ཨ་ནི་ཡང་དམིགས་བསལ་གྱི་ནིའུ་ཡོག་མངའ་སྡེ་ནང་ལོགས་ལ་ག་རེ་འདུག་ལབ་ན། ད་གལ་སྲིད་འོས་བསྡུ་ལངས་མཁན་ཅིག་ཡིན་པ་ཡིན་ན། ད་ང་མེ་ཡར་ལངས་ཀྱི་ཡིན་ན་རེད། ཅིག་ད་གཞུང་གི་ལས་བྱེད་ཅིག་ལངས་ཀྱི་ཡིན་ལབ་ན། ལངས་དུས་སྐབས་ལ་མེ་ཅིང་བྱེད་ཀྱི་འདུག་རེད་རེད། ད་གལ་སྲིད་ངེད་ཀྱིས་ད་ང་གྲངས་ཚད་དེ་ཡག་པོ་ཧ་མ་ཟིན་ནས། གལ་སྲིད་ངེད་ཀྱིས་སྒོར་མོ་1མི་གཅིག་ནས་ཞལ་འདེབས་བསྡུས་ན། ཨ་ནི་མ་རེད། སྒོར་མོ་8ཞལ་འདེབས་བརྒྱབ་ན་མི་ཨ་རི་འདི་ཁ་སང་མངའ་སྡེའི་གཞུང་གི་སྒོར་མོ་1། སྒོར་མོ་8པ་སྒོར་མོ་1ལ་8རག་ཡོད་པས། ཨེ་འདྲ་རོ། དེ་8ལ་1། 1ལ་8། ད་གཅིག་གང་ལྟར་སོ་སོ་འོ་དེ་གི་བེད་སྤྱོད་བཏང་ནས། ཁོ་རང་ལ་དེ་ད་ལྟ་ཁྲིམས་རྩོད་པ་གི་ག་ལ་ཡོད་ལབ་ན། ཨ་རི་གཞུང་དབུས་གཞུང་གི་ཁོ་གི་ས་ཡ་10། བྱས་ཙང་ལ་ཡིན། ད་དེ་ཡང་བྱས་ཙང་ད་ངས་དོན་ཚན་གཉིས་པ་དེ་བྱ། དོན་ཚན་གསུམ་པ་དེ་ད་ག་རང་རེད། ཁྱོད་རང་ལ་ཡང་ངས་དེ་ནི་མེད། ཁྱོད་རང་ལ་ཡིན་ད་དཔེ་ཆོས་ཡིན་ན། ཁྱོད་རང་ཉ་རྒན་ཡིན་ན་སྒོར་མོ་100མ་ཞིག་ཞལ་འདེབས་སྤྲད་མ་ཆོག་ན་མི་གཞན་དག་མིང་བེད་སྤྱོད་བཏང་སྒོར་མོ་1000ཞལ་འདེབས་སྤྲད་ཚར་གི་རེད་བ། 1000དེ་ད་མི་བགོ་བཤའ་རྒྱག་རེད་བ། 1000དེ་མི་གཞན་དག་གི་མིང་བེད་སྤྱོད་བཏང་ནས་ཞལ་འདེབས་སྤྲད་པ་རེད། ད་དེ་ཁྲིམས་འགལ་ ད་ནིའུ་ཡོག་གི་མངའ་སྡེ་མེ་ཡར་ཨེ་རིག་གི་1000དེ་བེད་སྤྱོད་བཏང་ནས། ད་ང་ལ་མི་མང་ས་ནས་1000འདི་འདྲའི་རག་སོང་ཟེར། དེ་ག་གཞུང་གི་མེ་ཆིང་བྱེད་ཡ་དེ་འདི་འདྲ་ཞིག་སྤྲད་དགོས་རེད་ཟེར་ནས་ས་ཡ་1དེ་གི་ཐེ་བ་ལེན་བཞག་ལབ་གི་རེད། ད་ས་ཡ་1དེ་མི་མང་རང་གི་པེ་ཤག་ཁྲིམས་འགལ་གི་ཐོག་ནས་ཁོ་ལེན་བཞག་ཟེར། དེ་ཉེས་འཛུགས་གསུམ་པ་དེ་བཟོ་གི་འདུག་ཨ་ནི་ཉེས་འཛུགས་བཞི་པ་དེ། ཨ་ནི་ཉེས་འཛུགས་བཞི་པ་དང་ལྔ་པ་གཉིས་འདྲ་བོ་འདྲ་བོ་རེད་ཤག་ཁོ་ག་རེ་ག་རེ་ལབ་ཤག་ཟེར་བ་ཡིན་ན། 2021ལོ་ལ་ད་ལྟ་ཊར་ཀི་གི་མན་ཧ་ཊན་དེ་བ་ལ་ཨ་ནི་ཊར་ཀི་གི་གཞུང་ཚབ་ཁོ་བཙུགས་ཡ་ཐབས་ཤེས་གཏོང་གི་ཡོད་ཟེར་བ། ད་གཞུང་ཚབ་ཀྱི་འདི་རེད་ཤག་དེ་Cultural Center དུ། ད་གང་ལྟར་འོག་ལ་གཞུང་ཚབ་ཁོ་གི་རི་སེབ་ཤན་ཡོད་པ་བྱས། སྒང་ལ་ཁང་པ་བྱས། གང་ལྟར་ཁོང་ཚོས་ཊར་ཀི་གཞུང་གི་བིལ་ཌིང་ཆེན་པོ་ཞིག་སློང་གི་འདུག་མན་ཧ་ཊན། ཡིན་ནའི་བིལ་ཌིང་དེ་སྒོ་འབྱེད་མ་བྱས་སྔོན་ལ་དེའི་ནང་ལོགས་ལ་མེ་ཤེད་ཚོགས་པ། Fire Department གི་ཨིན་སི་པེག་ཤན་བརྟག་དཔྱད་ཞིབ་འཇུག་བྱེད་དགོས་རེད་བ། བརྟན་པོ་འདུག་ཡག་པོ་མི་འདུག་ཚང་མ་འདུག་ལྟ་དགོས་རེད། དེ་མེད་པ་ཡིན་ན་སྒོ་ཕྱེ་ཆོག་གི་མ་རེད། ཨ་ནི་ཁོང་ཚོ་ཊར་ཀི་གཞུང་གི་དུས་ཚོད་ཏག་ཏག་ལ་སྒོ་ཕྱེ་མ་ཐུབ་པའི་རྐྱེན་གྱིས་ཨ་ནི་མེ་ཡར་ལ་ང་ཨ་རིག་གི་ལབ་ནས། ད་ཁྱོད་རང་ང་ཚོ་ད་ལྟ་བར་དུ་ཁྱོད་རང་ལ་ཕར་བཟོ་བསྡད་པ་རེད། ད་ཚུར་བཟོ་ཡ་དུས་ཚོད་སླེབས་སོང་། ད་ཚུར་རེ་བ་རྒྱག་ཡ་དེ་དུས་ཚོད་སླེབས་སོང་། དེ་བྱས་ནས་ཨ་ནི་མེ་ཡར་ཨེ་རིག་ཨེ་ཌམ་གིས་ག་རེ་བྱས་ཤག་ཟེར་ན། Fire Department ལ་འགྲོ། ད་ཁ་ཐུག་བཤད་བཞག་པ་ཡིན་ན་ཨོ་ཁེ། ཊར་ཀི་གཞུང་གི་བིལ་ཌིང་རྒྱག་ཡ་དེ་ལ་བརྟག་དཔྱད་ཞིབ་འཇུག་བྱེད་དགོས་མ་རེད། ད་ག་རང་སྒོ་འབྱེད་བྱེད་བྱས། གལ་སྲིད་སྒོ་འབྱེད་མ་བྱས་པ་ཡིན་ན། བྱས་ཆོག་མཆན་མ་སྤྲད་པ་ཡིན་ན་ཁྱོད་རང་ལས་ཀ་ལོག་གི་རེད། སྐད་ཆ་དེ་འདྲ་བཤད་འདུག་དེ་ད་ཞེད་སྣང་ཚ་ཤོས་ནོར་འཁྲུལ་ལྔ་པ་དེ་དེ་བརྩི་གི། ད་དེ་ཚོ་ལ་གཞི་བཞག་ནས་ཨ་ནི་ད་ཁོ་ཁྲིམས་ཁང་ནང་ལྷོད་ཟེར། དེ་དོན་ཚན་ལྔ་གཙོ་བོ་འདྲ་བོ་དེ་དེ་རེད། ད་དེ་རེད་ཤག་འོང་། ད་ཁྱོད་རང་ལབ་རྒྱུ་དེ་ཡིན། ད་2018ནས་འགོ་བཙུགས། ནི་2021ལ་ཁོ་རང་འོས་བསྡུ་ཡར་ལངས་དགོས་རེད། འོས་བསྡུ་ཐོབ་རོ། ཨ་ནི་ད་གཅིག་ག་རེ་ལབ་ཀྱི་འདུག་ལབ་ན། ད་གྲངས་ཀ་འབུམ་གཅིག་གི་སྐད་ཆ་མང་པོ་སླེབས་ཀྱི་འདུག་ད་འབུམ་གཅིག་ཁོ་གི་ད་འབུམ་གཅིག་གི་ཁེ་བཟང་སླེབས་རེད་ལབ་ཀྱི་འདུག་འབུམ་གཅིག་དེ་ཁེ་བཟང་ག་རེ་སླེབས་ན་ཁོ་རང་གིས་ཁྱོད་རང་ལབ་ཀྱི་རེད། 2018ནས་མེད་པ་བྱས། 2016ནས་ད་2023བར་དུ་ཁོ་གིས་ཕལ་ཆེར་ཚར་ས་ཆ་ཁ་ལོ་ཚར་དྲུག་ལ་ནས་རེད། ས་ཆ་ལུང་པ་ཚར་དྲུག་ལ་འགྲོ་ཤག་འགྲོ་དུས་ཏར་ཀི་བརྒྱུད་ནས་འགྲོ་འདུག་རེད་རེད་རེད། ཏར་ཀི་བརྒྱུད་ནས་འགྲོ་དུས་ཁོ་རང་གིས་ག་ཅིག་འདུག་ལབ་ན། སྤྱིར་བཏང་ང་ཚོའི་མི་སྒེར་པ་བྱས་ན་ང་ཚོའི་ནམ་རྒྱུན་ཨི་ཀོ་ནོ་མི་ཀི་ལ་སི་ཉོ་གི་རེད་བ། རེད། ད་རྒྱ་གར་འགྲོ་བྱས་ན། མཚམས་མཚམས་ཡང་ཏིས་གོང་ཏིས་མཐོ་བ་བལྟས་ནས་ཡང་བི་ཛི་ནེ་སི་དང་སིཊ་ཡག་ག་བདམས་མེད་དོ། རེད་རེད་རེད། ད་ཁོ་རང་གིས་ག་ཅིག་འདུག་ལབ་ན་ཁ་ཤས་ལ་ཨབ་གྷི་རེཌ་དེ་ཧྥི་རི་རག་འདུག་བ། ད་ཧྥི་རི་རག་དུས་ཨ་ནི་མཚམས་མཚམས་བི་ཛི་ནེ་སི་ཀི་ལ་སི་སྒོར་མོ་10000འགྲོ་གི་རེད་དོ། ད་འོ་དེ་ཚང་མ་བསྡོམས་ནས་ཁོ་རང་གིས་ཏར་ཀིཤ་ཨེར་ལའིན་ནས་ད་ཏར་ཀིཤ་གི་མི་གཅིག་གིས་ཁོ་རང་ལ་ད་བེད་སྤྱོད་བཏང་ལབ་ནས་ད་རྔན་པ་སྤྲད་ནས་ད་མ་འོངས་པ་ང་ཚོ་ལ་གཅིག་རག་གི་རེད་བསམ་ནས་ད་བྱེད་རོགས་ད། རེད་རེད། ཡིན་ནའི་ཁོ་རང་གིས་ཁྱོད་རང་ལབ་ཀྱི་འདུག་ཁོ་རང་གིས་ད་འདི་ཁྲིམས་འགལ་ཡིན་པའི་ཐོག་ནས་ད་འདོད་བྱེད་དོ། ཨ་ནི་ད་ལྟ་ཏར་ཀིཤ་ཨེར་ལའིན་ད་ལུང་པ་ལྔ་དྲུག་འགྲོ་དུས་སྐབས་ལ་ཨབ་གྷི་རེཌ་ཧྥི་རི་རག་ཨ་ནི་མཚམས་མཚམས་ཏར་ཀི་ལ་མཚན་གཅིག་བསྡད་དགོས་ཡོད་དུས་སྐབས་ལ་ཧོ་ཊེལ་ཕའིབ་སི་ཊར་ཧོ་ཊེལ་ལ་བསྡད་དེ་ད་སྤྱིར་བཏང་དེ་ཚོ་རིགས་དེ་ཚོ་ལེན་པ་ཡིན་ནའི་སོ་སོ་གི་གཞུང་ལ་ཏག་ཏག་གསལ་པོ་ལབ་དགོས་འདུག་ཨོ་ང་དེ་འདྲ་དེ་བྱུང་སོང་དེ་འདྲ་ནི་རག་སོང་ལབ་ནི་ཁ་གསལ་པོ་ཁྲིད་དགོས་འདུག་འདི་བྲིས་མི་འདུག་སྐབས་རེ་ཁ་ཅིག་ལབ་ན་ཐེངས་མ་གཅིག་ད་ཁོ་གི་ད་མི་སུ་གང་ད་ཡང་སྐད་ཆ་ལབ་ན་སྙིང་རྗེ་མོ་མི་འདུག་ཡིན་ནའི་སོ་སོ་ལྐོག་ཟ་རུལ་སུངས་བྱེད་མཁན་ཅིག་ནས་ལྐོག་ཟ་རུལ་སུངས་བྱེད་ན་དེ་གཅིག་ལག་པ་བཀག་དགོས་རེད་ད། ད་ཁོ་ག་ཅིག་ལ་མཚམས་མཚམས་ད་འདི་བསམ་བློ་མང་དྲགས་ནས་མཚམས་མཚམས་ཨི་མེལ་བཏང་ལས་བྱེད་ལ། ཨོ་ང་ཏར་ཀིཤ་ཨེར་ལའིན་འགྲོ་ཡིན་ད། ཨ་ནི་ང་ཨབ་གྷི་རེཌ་བྱས་སོང་། འདི་སྒོར་མོ་10000རེད། ཨ་ནི་འདི་10000དེ་ངེད་ཀྱི་ཀེ་ཤི་ཅིག་ཡོད། ངེད་ཀྱི་ལས་ཁུངས་ཀྱི་ཁ་ལོ་རེད་ཅོག་ཙེ་གི་བར་དུ་སྒོར་མོ་10000ཅིག་ཡོད། འོ་དེ་ཁྱེད་རང་ཨ་ནི་བཏང་བ་བྱེད་ཡ། ད་གལ་སྲིད་ད་སུབ་པའི་ཆེད་དུ་ད། རེད་རེད། ད་གཞུང་གི་རྗེས་མ་རྩིས་ཞིབ་འདྲ་ཅིག་བྱས་པ་ཡིན་ན། ཨོ་ངེད་ཀྱི་འདི་ང་རང་སྤྲད་ཡོད། སོ་སོ་པེ་ཤ་བེད་སྤྱོད་གཏོང་ཡོད་མདོག་མདོག་ཅིག་རྫུན་མ་བཟོ་གི་རེད་བ། ད་ད་འོ་དེ་ད་ལས་བྱེད་དེ་ལ་སྐར་ཁ་འགྲོ་དུས་ཁྱོད་སྒོར་མོ་10000སྤྲད་མེད་ལབ་ན་མེད་ལབ་ན་ཚར་བ། རེད་རེད། ད་དེ་འོ་དེ་འདྲས་ཀྱི་ད་ཁྱོད་རང་ད་རྒྱ་ཞེན་གཏོང་ཤེས་ན་ད་ཨ་རིའི་དབུས་གཞུང་གི་ཁྲིམས་རྩོད་པ་གི་ད་ཉེས་འཛུགས་ཕོག་དུས་ད་དེ་ད་ག་སེ་མ་རེད་བ། ད་ཁྱོད་རང་ང་ཚོ་སྔོན་མ་ང་ཚོ་ཁྱོད་རང་འགྲེལ་བཤད་མང་པོ་རྒྱག་ཚར་བ། ཨིན་ཌའིཊ་མེན་ཊི་ལབ་ན་དཔེ་ལྗིད་ཁོག་ཆེན་པོ་རེད་བ། རེད། དེ་ཁ་དེ་ནིའུ་ཡོག་གི་མངའ་སྡེ་གི་རྒྱལ་རབས་ནང་ལ་ཐེངས་མ་དང་པོ་འདྲ་བོ་རེད། ཐེངས་མ་དང་པོ་བྱས། ཨ་ནི་ད་ཆབ་སྲིད་ཀྱི་ཚོགས་པ་སྐོར་ལ་སྐད་ཆ་བཤད་ན། དབུས་གཞུང་གི་ཁྲིམས་རྩོད་པ་དེ་མང་གཙོ་ཚོགས་པ་རེད། ཌེ་མོ་ཀྲེཊ་རེད། མེ་ཡར་ནི་མང་གཙོ་ཚོགས་པ་རེད། ཁོ་རང་གི་གསར་འགོད་གསལ་བསྒྲགས་དེ་ལ་ཁོ་རང་ལཱ་སི་ཊི་མཇུག་སྡོམ་དེ་དཔེ་གསལ་པོ་ལབ་ཀྱི་འདུག་ད་ང་ཚོ་དམངས་གཙོ་ཚོགས་པ་དང་ཁ་ལོ་རེད་སྤྱི་མཐུན་ཚོགས་པ། གཡས་ཆབ་སྲིད་ཀྱི་གཡས་དང་གཡོན་ཁྱད་པར་མི་འདུག་ང་ཚོ་དྲང་པོ་རང་ཤག་ལ་ལྟ་གི་ཡོད་ལབ་ནས་ད་ཁོ་རང་གི་ཁ་ལོ་ཉེས་འཛུགས་ཕོག་བྱས། ད་ངས་བསམ་ན། ད་འདི་ད་ད་ལྟ་ཊ་རའི་ཡལ་ལབ་དགོས་རེད། ད་ཁྲིམས་རྩོད་དེ་འགྲོ་གི་རེད། ད་གལ་སྲིད་འདི་མེ་ཡར་ཨེ་ཌམ་གྱི་ཁྲིམས་རྩོད་དེ་ཤོར་བ་ཡིན་ན། ང་ཚོ་ཚང་མ་ཧ་གོ་གི་རེད། ཁོ་རང་བཙོན་ཁང་འགྲོ་ན། ཨ་ནི་དེ་རྩོད་ལེན་བྱེད་མ་ཐུབ་ན་ཤོར་ན་ལོ་45བཙོན་ཁང་ནང་འགྲོ་ཡ་རེད་དོ། ལབ་གི་འདུག་ལབ་གི་འདུག་ཡིན་ནའི་ད་ལོ་45དེ་ད་ཁྲིམས་ཐོག་ནས་མར་བདམས་འདྲ་བྱས་པ་ཡིན་ན་གའིཌ་ལའིན་ལྟ་བ་ཡིན་ན་ཁོ་རང་ཆ་ཚང་ཤོར་བ་ཡིན་ན་ལོ་45བཙོན་ཁང་ནང་བསྡད་དགོས་ཡ་གི་དེ་རེད་ལབ་གི་འདུག་མེག་སི་མམ་མང་ཤོས། ཡིན་ནའི་ད་100ནས་90ང་ཚོ་ལབ་ཐུབ་གི་རེད། ཁོ་ལོ་40 ཁོ་རང་ཁྲིམས་ཤོར་བ་ཡིན་ན་ལོ་45དེ་ཁོ་ནམ་ཡང་བཙོན་ཁང་ནང་བསྡད་གི་བྱེད་གི་མ་རེད། དེ་དོན་ཚན་གཅིག་དེ་རེད་བ། གཉིས་པ་དེ་ད་ད་ལྟ་འདྲ་བོ་ཡིན་ན་ཁོ་རང་མང་གཙོ་ཚོགས་པ་མང་པོ་ཞིག་གིས་ད་ཁྱོད་རང་རྩ་དགོངས་ཞུ་ཤོག་རྩ་དགོངས་འཐེན་ཤོག་ཁོ་རང་རང་གི་རེད་བ། ཁོ་རང་འདྲ་བོ་ཡིན་ན་ད་རྩ་དགོངས་ཞུ་གི་མེད། ང་ཁྱོད་རང་ཚོ་གི་ཡར་བདམས་པ་རེད། ང་མུ་མཐུད་ནས་རྩིས་རིག་འདི་ཆེད་དུ་ལས་ཀ་བྱེད་འགྲོ་གི་ཡིན་ཟེར། ངའི་གི་གནད་དོན་དེ་ངའི་གི་ཁྲིམས་རྩོད་པའི་གི་ཐག་བཅད་ཡོང་གི་རེད་ཟེར། ང་གཙང་མ་གཙང་རྐྱང་ཡིན་ཟེར། ང་ལ་ནོར་འཁྲུལ་ཅི་གང་ཅི་མེད་ཟེར། དེ་ཡིན་དུས་ཙམ་པ་ལ་ང་མུ་མཐུད་ནས་མངའ་སྡེ་གི་གཞུང་གི་ལས་ཀ་བྱས་ནས་མེ་ཡར་བྱས་ནས་འགྲོ་གི་ཡིན་ཟེར་ལ་ཁོ་རང་རང་གི་དེ་འདྲ་ལབ་གི་འདུག་རེད། ད་ཁོ་རང་སྤྱིར་བཏང་དགོངས་པ་མ་ཞུས་པ་ཡིན་ན། ད་ལྟ་འོས་བསྡུ་དེ་སླེབས་འགྲོ་ཡོད་བསམ། རྗེས་མ་ལོ་ཡིན་གྱི་རེད་བ། རེད་རེད། འོས་བསྡུ་དེ་རྗེས་མ་ནས་ལོ་སླེབས་ར། ད་མང་ད་དེ་ཁ་ཤས་ག་སླེབས་འདུག་ལབ་ན། ཁོ་རང་གི་ད་དམངས་གཙོ་ཚོགས་པ་གི་ཆབ་སྲིད་ཐོག་ནས་བརྩིས་ན་ཁོ་དམངས་གཙོ་ཚོགས་པ་དེ་ག་རེ་དེ་བརྩིས་མི་འདུག་ད་ལེཕ་ཊི་ལབ་ར། ད་དཀྱིལ་འདྲ་ཅིག་ད་ཡང་དེ་ཆབ་སྲིད་མང་པོ་འདུག་རེད་རེད། ག་ལབ་ན་ཁོ་རང་ལ། ད་དམངས་གཙོ་ཚོགས་པ་ནང་ལོགས་ནས་ཁོ་རང་ལ་མ་དགའ་མཁན་མང་པོ་དཔེ་འདུག་ད་ད་ལྟ་མངའ་སྡེ་མ་རེད། ད་མངའ་སྡེ་ལབ་བསྡད་འདུག་ཡིན་ནའི་ད་ལྟ་ནིའུ་ཡོག་རྒྱལ་ས་གི་ད་གྲོས་ཚོགས་ཡོད་རེད་བ། ཁང་ཚོགས། ཁང་ཚོགས་ནང་མི་40ཡོད་ན་ཅིག་ཡོད་རེད། ད་འདི་ནང་ལ་ནི་24ལྷག་གིས་ཁོ་རང་དགོངས་པ་ཞུ་དགོས་ཡོད་ལབ་ཀྱི་འདུག་བ། རེད། ཨ་ནི་ཁ་ཤས་ཀྱིས་ད་མངའ་སྡེའི་བློན་ཆེན་ད་ལྟ་ལྕམ་ སྤོ་ཇོ་གིས་ད་གཅིག་ཡང་ཁོ་ལ་ཁོ་རང་ལ་དབང་ཆ་ཡོད་ལེགས་ད། ད་ཨ་ཅེ་ལགས་དེ་ཧོ་ཅུལ་གྱི་མངའ་སྡེ་གི་བློན་ཆེན་ག་བར་ནར་ཧོ་ཅུལ་གྱིས་ཁོ་ཕུད་ཆོག་ན་ཕུད་ཆོག་གི་རེད་ལེགས་དུས་ཡང་། ད་ལྟ་ཁོ་རང་ཚོ་གི་ད་ལྟ་ལས་བྱེད་དེ་ཚོ་ག་ལེ་ལབ་ན་ད་ལྟ་ང་ཚོ་ད་ལྟ་ཉམས་ཞིབ་བྱེད་བཞིན་པ་ཡིན་ལེགས་དོ། དེ་ཁོ་ཚོ་ཁོ་ལེགས་དོ། དེ་ངས་ཁྱོད་ཧ་གོ་ཡོད་ན་ག་ཞིག་ད་ལྟ་དབང་ཚད་དེ་ཡོད་ས་རེད། རེད་ད་དེ། ཡིན་ནའི་བྱུང་མ་བྱུང་མ་བྱུང་ཡོད་ཅིག་རེད་ཤི། Unprecedented. ཡ་ད་དེ་unprecedented ལབ་ན་ད་བྱུང་མ་མྱོང་རྒྱུ་རེད་བ། བྱུང་མ་མྱོང་། གང་ལྟར་ཁྲིམས་ཐོག་ནས་བཤད་པ་ཡིན་ན་ག་བར་ནར་ཁེ་ཐི་ཧོ་ཀོ་ལ་ཆོག་མཆན་དང་དབང་ཚད་ཆ་ཚང་སྤྲད་ཡག་གི་ཆ་ཚང་འདུག་ཨ། ཁྱོད་རང་སྤྲད་གི་ཡིན་ལབ་ན་ལབ་ཆོག་གི་འདུག་ད་ང་ཚོ་ད་མོ་རང་ལ་ཁ་ཚོན་ལབ་ནས་ད་ཞིབ་འཇུག་ཚང་མ་གནས་སྟངས་ལྟ་གི་ཡིན། ཁྲིམས་ཐོག་ནས་ག་འདྲ་འགྲོ་ལྟ་གི་ཡིན་ཟེར། ད་དེ་སྔས་མ་ལ་དེ་འདྲ་སྤྲད་ཡག་འདྲ་བོ་དེ་འདྲ་བྱུང་མྱོང་མི་འདུག་མོ་བརྒྱ་ཆ་100་ནས་90%་སྤྲད་གི་མ་རེད་ལབ་གི་འདུག་ཡིན་ན་གང་ལྟར་ཁྲིམས་ཐོག་བཤད་པ་ཡིན་ན་སྤྲད་པ་ཡིན་ན་མོ་ལ་དབང་ཚད་ཡོད་རེད་ལབ་གི་འདུག་ཡིན་ན་ད་སྤྲད་གི་མ་རེད། དེ་འདྲ་བྱུང་མ་མྱོང་རྒྱུ་རེད། ཨ་ནི་སྔས་ལ་བྱུང་ཡོད་མ་རེད། གནས་ཚུལ་མང་པོ་ཞིག་ལྟ་ནས་ཕར་ཚུར་འབྲེལ་བ་ལྟ་ནས་སྤྲད་གི་མ་རེད་ཟེར་ཁོ་རང་དེ་འདྲ་ལབ་གི་འདུག་མི་མང་པོ་ཞིག་ད་དེ་ཤུགས་རྐྱེན་འདྲ་བོ་དང་། རེད། ད་དེ་ད་ཡང་འདི་རེད་ཟེར་བྱུང་ན་མང་པོ་རྒྱག་དང་། རེད་རེད། ད་གལ་སྲིད་མེ་ཡར་ཨེ་ཌམ་དེ་དགོངས་པ་ཞུས་པ་ཡིན་ན། ཨ་ནི་ད་ལྟ་ཁོ་རང་གི་ཚབ་དེ་སུ་རེད་ལབ་ཅིག་ད། ད་ལྟ་ཚབ་དེ་ད་ཡང་ཅིག་ནམ་བར་གཉིས་པ་ཅིག་ཡོད་ས་རེད་ད། རེད་རེད། ཚབ་དེ་ ཇུ་མེན་ཝི་ལི་ཡམ་ལབ་ཡོད། ཇུ་མེན་ཝི་ལི་ཡམ་འདྲ་བོ་ལབ་གི་འདུག་ད་ལྟ་Public Advocate། Public Advocate ད་ མི་རིགས་ནག་པོ་ཡིན་པ་ཡིན་དུས་ཁོ་ཚབ་ལབ་གི་འདུག་བྱས་ཙང་། དབུས་ལ་དེ་ལྟ་ཡང་ཁ་ས་ང་ནིའུ་ཡོག་གི་ད་ཁྲིམས་རྩོད་པ་ལབ་ར། དབུས་གཞུང་འབྲེལ་བ་ཡོད་མ་རེད། མངའ་སྡེ་འབྲེལ་བ་ཡོད་མ་རེད། ནིའུ་ཡོག་རང་གི་Public Advocate ད་ཡང་ཁ་ཤས་ཀྱི་གལ་སྲིད་ཁ་ས་ད་གལ་སྲིད་ཁོ་རང་དགོངས་པ་ཞུས་པ་ཡིན་ན་ཡང་རེད། ཨ་ནི་ག་བར་ནར་ཧོ་ཅུལ་གྱི་ད་ལྟ་ནིའུ་ཡོག་མངའ་སྡེ་གི་ཁོ་རང་ད་ཁྱོད་རང་ལས་ཀ་ཡག་པོ་བྱེད་མི་འདུག་མི་མང་གིས་མང་པོ་བསམ་ཚུལ་སླེབས་ཀྱི་འདུག་ཁྱོད་རང་འགྲིག་གི་མི་འདུག་མར་ཕུད་པ་ཡིན་ན་རེད། ད་གལ་སྲིད་ཁོ་རང་མར་དེ་ནས་དགོངས་པ་ཞུས་ན་ཕུད་པ་ཡིན་ན་ཨ་ནི། ལམ་སང་འོས་བསྡུ་འགྲོ་དགོས་འདུག་ཉི་མ་90་རེད། ཉི་མ་དེ་ཟླ་བ་གཅིག་ནང་འོས་བསྡུ་འགྲོ་དགོས་འདུག་ཨ་ནི་འོས་བསྡུ་འགྲོ་དུས་ད་ཡང་འདི་ཆབ་སྲིད་དང་ད་ནིའུ་ཡོག་འདི་ ཁོ་རང་ཊརམ་དེ་རྫོགས་ནས་མགོ་ནས་འོས་བསྡུ་སླེབས་འགྲོ་བྱེད་ཀྱི་ར། བྱས་ཙང་འོ་དེ་ལ་ཡིན་ད་དམངས་གཙོ་ཚོགས་པ་ད་དམངས་གཙོ་ཚོགས་པ་ད་ནིའུ་ཡོག་མངའ་སྡེ་དེ་སྤྱིར་བཏང་མང་ཆེ་དམངས་གཙོ་ཚོགས་པ་ཕྱོགས་ཡིན་ལབ་དགོས་རེད། ཡིན་ནའི་ཚོང་འབྲེལ་དང་བི་ཛི་ནེ་སི་ཤུགས་ཆེན་པོ་རེད་བ། ཡང་ཁ་ཤས་ཀྱི་སེམས་ཁྲལ་ཡོད་ས་རེད། ད་ནིའུ་ཡོག་མེ་ཡར་ཨེ་ཌམ་འདྲ་བོ་བྱས་ན་སྐྱིད་འགྲོ་རེད་དོ། གལ་སྲིད་ཡང་ཁོ་རང་མར་ཕུད་བྱས་མི་གཞན་པ་ཞིག་སླེབས་ན་ཡང་ཚོང་འབྲེལ་ལ་གྱོང་རེད། ག་ད་ཡུ་ནི་ཡན་ལ་དེ་ཕན་ཐོགས་མང་ཡ། ད་འདི་འདིར་ད་ཡང་ཆབ་སྲིད་རྒྱབ་ནས་སེམས་ཁྲལ། རེད། ད་ཡང་ད་ཁོ་རང་ད་ཕལ་ཆེར་ད་ཁོ་རང་མི་ཚེ་ནང་དཀའ་ངལ་ཆེ་ཤོས་ད་རིང་འཕྲད་བསྡད་ཡོད་བསམ་གྱི་འདུག་ཁོ་རང་གིས་ཁྱོད་རང་ལབ་ཀྱི་འདུག་ད་འཁྱག་པོ་བསྡད་བྱས། ད་ང་ལམ་སང་ལས་སླ་པོ་ཐོན་གྱི་མེད་ལབ་ཀྱི་འདུག་ལས་སླ་པོ་ཐོན་གྱི་མེད་ལབ་ཀྱི་འདུག་དེ་རེད། ཁྱོད་རང་ལབ་ཡ་དེ་རྩ་བའི་གི་ད་ལྟ་ད་ཁྲིམས་ཐོག་ནས་གལ་ཡོད་མ་རེད་དེ། ཡིན་ན་ནིའུ་ཡོག་ཊའིམ་སི་དང་ཚགས་པར་དེ་འདྲ་བརྒྱུད་ནས་སྙན་གྲགས་འདི་མང་པོ་ཡོད་རེད། སྔས་མ་ལ་ཁོ་རང་ད་སྒྲུང་ཁོ་རང་གི་ཡག་པོ་བྱེད་ཀྱི་མེད་པ་དང་དེ་འདྲའི་ག་རེ་ཟེར་གི་ཅིག་ནང་ཁུལ་ལ་སྡུག་ག་བྱེད་ཀྱི་ཡོད་པ་དང་སྒྲུང་མང་པོ་ཡོད་ལ། དངོས་ཡོད་གནས་ཚུལ་འདྲ་བོ་འདྲ་བོ་ཞིག་རེད་འདུག་ད་དཔེ་ཆ་བཞག་པ་ཡིན་ན་ཆུང་ཆུང་ཞིག་བཤད་པ་ཡིན་ན་ཁོ་རང་གི་ཉེ་འཁོར་ལ་ལས་ཀ་བྱེད་མཁན་ཚང་མ་ཁོ་རང་ལ་སྔས་མ་འབྲེལ་བ་ཡོད་རྒྱུ་རེད། ཚང་མ་དེ་འདྲ་རེད་འདུག་དཔེ་ཆ་བཞག་ན་ད་ལྟ་སྤུན་ཀྱག་བུ་སྤུན་གསུམ་ཞིག་ཚང་མ་ཁོ་རང་གི་ལས་ཁུངས་ནང་ལ་ལས་ཀ་བྱེད་མཁན་བསྐོས་བཞག་འདུག་ཨ་ནི་དེ་ཚོ་ནི་ཕར་བརྒྱུད་ནས་ལྟ་གི་རེད། ཁོ་རང་ལ་སྔས་མ་རོགས་པ་བྱེད་མྱོང་རྒྱུ་འདྲ་བོ་དེ་འདྲ་རེད་ཤག་ཨ་ནི་ཉེན་རྟོག་པའི་གི་NYPD ཀོ་མི་ཤི་ནར། ཀོ་མི་ཤི་ནར་མཐོ་ཤོས་དེ་ནི་ཁོ་རང་གི་སྔས་མ་གྲོགས་པོ་རེད་ཤག་དེ་ཀོ་མི་ཤི་དེ་སྤུན་ཀྱག་བུ་དེ་ལ་ཨ་ནི་དགོང་དག་དེ་འདྲའི་འཆམ་འཆམ་འགྲོ་ས་ནའིཊ་ཀ་ལབ་བར་ཆེན་པོ་ཡིན་འདུག་དེ་ནི་ཁོ་རང་འགྲོ་ས་ཡོད་ན་མེད་ན་དེ་འདྲ་རེད་ཤག་དེ་ལ་དཀའ་ངལ་འཕྲད་གི་རེད། ཁོང་ཚོ་བརྒྱུད་ནས་རོགས་པ་བྱེད་ཀྱི་འདུག་གང་ལྟར་དེ་འདྲའི་ད་བྱ་བ་དཔེ་ད་ཁྲིམས་འགལ་ཞེ་པོ་རེད་ལབ་ན་ལབ་ཡ་མེད་རྒྱུ། ཡིན་ན་ཅིག་ཅིག་ད་སྡུག་སྡུག་ག་འདྲ་བོ་མང་པོ་ཞིག་བྱས་ཚར་འདུག་དེ་བྱས་ནས་མི་མང་དེ་ཚོ་ཅིག་དགའ་གི་མི་འདུག་ཨ་ནི་གཉིས་པ་དེ་ངས་མི་མང་མ་དགའ་ཡ་དེ་ད་ང་རང་གི་དུས་སུ་ལྟ་བ་ཡིན་ན་ག་རེ་དྲན་གི་འདུག་ཟེར་ན། ཁོ་མི་དེ་ཡང་ཁོ་རང་རྦད་དེ་མི་ལ་གུས་ཞབས་ཞེ་དྲག་མ་བྱེད་མཁན་འདྲ་བོ་མཁྲེགས་པོ་འདྲ་བོ་ཅིག་ཁོ་རང་མཁྲེགས་པོ་བྱས། ཨ་ནི་ངའི་ལམ་ཁ་དེ་ཡིན་ད་ཟེར། ངའི་ལམ་ཁ་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཟེར། ངའི་བསམ་ཚུལ་འདི་ཡིན། ང་མེ་ཡར་རེད། ཁྱོད་རང་ཚོ་གི་ང་འོས་བླུགས་ཚར་རེད། ད་ངས་ཐག་གཅོད་བྱེད་གི་ཡིན། འདི་འདི་འདྲའི་འགྲོ་དགོས་ཟེར། འདི་མ་གཞི་ལམ་ཁ་ཡོད་མ་རེད་ཟེར། ཁོ་རང་དེ་འདྲའི་མཁྲེགས་པོ་ཞེ་པོ་བསྡད་གི་འདུག་ཁོ་རང་ལམ་ཁ་ལྟ་བ་མཁྲེགས་པོ་ཟེར་གི་ན་འདྲ། དེ་བྱས་ནས་ཨ་ནི་མང་གཙོ་ཚོགས་པ་ལྟ་བ་མཁྲེགས་པོ་ཡིན་ན་ཨུ་ཚུགས་ཚ་བོ་ཡིན་ན། ཨུ་ཚུགས་ཚ་བོ་ཡིན་ན་ག་རེ་ཡིན་ན། དེ་བྱས་ནས་མང་གཙོ་ཚོགས་པ་མང་པོ་ཞིག་ནང་ཁུལ་ལ་ཁོ་ལ་མ་དགའ་མཁན་མང་པོ་ཞིག་འདུག་གང་ལྟར་དེ་འདྲའི་འདྲ་བོ་ཅིག་རེད་དེ་ཤག་ཡིན་ནའི་ད་ཡང་ཅིག་གི་ཁྲིམས་ཐོག་ནས་ག་འདྲའི་འདྲ་བོ་འགྲོ་གི་ཡོད་མེད་ཧ་གོ་གི་མ་རེད། ད་དེ་རིང་ནས་བཟུང་སང་ཉིན་གནངས་ཉིན་ནས་ཁྲིམས་འགོ་བཙུགས་ཡོང་གི་རེད། ཨ་ནི་ཁོ་རང་ཁྲིམས་ཐོག་ནས་ཤོར་གི་ཡོད་མེད་དང་ཐོབ་གི་ཡོད་མེད་དེ་ད་ཁྲིམས་རྩོད་པ་རང་ཕར་ཚུར་རྩོད་རྒྱག་སྟངས་དང་རྩོད་པ་རྒྱག་སྟངས་ལ་རག་ལས་གི་རེད་བ། ད་ཁོ་རང་ལ་གྲོགས་པོ་ལ་ནི་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་ས་རེད། ད་ཡིན་ནའི་ད་ཁོང་ཚོ་ག་ལེ་ག་ལེ་ག་ག་གི་ཁོ་རང་མཉམ་དུ་བསྡད་ཐུབ་ཡོད་མེད་གཅིག་རེད་ཤག་ད་ཡང་ཁ་ཤས་ད་རིང་གནས་ཚུལ་གསར་པ་གསར་པ་གོ་སླེབས་ཀྱི་འདུག་ད་ནག་པོ་གི་ཁོ་རང་ཚོ་ད་ཁོ་རང་ཚོ་སྤྱི་ཚོགས་ནང་ལོགས་ནས་མི་ཁ་ཤས་དེ་མི་སྣ་གལ་ཆེ་དེ་ཁ་ཤས་ག་ལེ་ལབ་ན། ད་གལ་སྲིད་མེ་ཡར་ཨེ་ཌམ་དེ་གཟབ་གཟབ་མ་བྱས་ན་དེ་ཀ་མ་ལ་ཧེ་རིས་ལ་གནོད་ཀྱི་རེད། ད་དམངས་གཙོ་ཚོགས་པ་ལ་གནོད་གི་རེད་དེ་འོ་ད་ཨེ་འདི་སྐད་ཆ་སླེབས་ཀྱི་འདུག་ད་ད་ལྟ་trial rate་དེ་ཡོད་མ་རེད་ད་ལྟ་ཧ་གོ་མ་རེད་ད་ལྟ་ད་དེ། ཡིན་ད་འཇུག་པ་དེ་བྱེད་ཡ་ཡིན་རེད་བརྒྱ་ཆ་100་ནས་100། ཡ། trial འཇུག་པ་བྱེད་ཡོང་གི་རེད། ཁོ་རང་འཇུག་པ་བྱེད་གི་ལ་ནི་ད་ཁོ་ཚོ་མི་སྣ་ཆེན་པོ་རེད། འཇུག་པ་བྱེད་ཡ་གི་དེ་བཟོ་ཡོང་གི་རེད་བ། ཡ། ཡིན་ནའི་ད་ངས་འདི་བསམ་སོང་། སྤྱིར་བཏང་ད་ང་ཚོ་ཏིས་སྔོན་ལ་སྐད་ཆ་ཏིས་སླེབས་སོང་བ། ད་ང་ཚོ་གི་ད་འདི་ད་ག་འདྲས་འགྲེལ་བཤད་རྒྱག་དགོས་རེད། ད་སྤྱིར་བཏང་གཞུང་གི་ལས་བྱེད་ཡིན་ནའི་རེད། མི་མང་གི་གདམ་རྒྱུ་དཔོན་པོ་ཅིག་ཡིན་ནའི་རེད། ད་ཅིག་མི་མང་གི་ཚབ་ཅིག་ཡིན་དུས་དེ་སྤྱོད་པ་ལབ་ནའི་རེད། ཅིག་འགྲོ་སྟངས་འགྲོ་ལུགས་དེ་ཅིག་ཚད་དང་བརྒལ་བ་ཅིག་དགོས་ར། ད་public accountability་ལབ་ནའི་དེ་ethics། ད་ཁོ་གིས་ད་མི་གཅིག་གིས་མི་བསད་གཏུབ་ཁ་ལོ་གཏུབ་ཅིག་གལ་ཆེ་ཡོད་མ་རེད། ཨ་ནི་མི་ནི་པེ་ཤག་རྡོག་རྡོག་ལེན་ཡོད་མ་རེད། རེད་རེད། ད་གང་ལྟར་senator་ད་ལྟ་ད་དམངས་གཙོ་ཚོགས་པ་མིང་ཆ་དཔེ་སྡུག་ཅག་འདུག་ད་དམངས་གཙོ་ཚོགས་པ་ད་ལྟ་ནིའུ་ཇར་སི་གི་senator Bob Menendez་ད་གསེར་ཁོ་ར་ལེན་དང་མོ་ཊ་ཁོ་ར་རག་འདུག་ཨ་ཡ། རེད་རེད་ཨང་། ད་དེ་འདྲས་བྱུང་ཡོད་མ་རེད། ད་ངས་མེ་ཨེ་ཌམ་ཡག་པོ་རེད་ལབ་མེད། ད་མེ་ཨེ་ཌམ་གིས་ག་རེ་བྱེད་འདུག་ལབ་ན་ཏིས་ཏིས་དཀར་པོ་དཀར་རྐྱང་མེད་པ་བྱས་ནག་པོ་ནག་རྐྱང་མེད་པ་བྱས་ད་ཁོ་རང་གི་ག་ལབ་དགོས་རེད། ད་ཏར་ཀིཤ་གི་ད་རོགས་པ་གྲོགས་པོ་དེ་ཚོ་ད་ཉར་མཁན་དེ་ཚོ་གྲོགས་པོ་བེད་སྤྱོད་བཏང་ནས་ཨ་ནི་ཁོ་རང་གི་ད་གཞུང་གི་ལས་བྱེད་ཡིན་པའི་སྐབས་ལ་ད་གནམ་གྲུ་ད་business class free upgrade བྱས་འདྲ་བོ་དང་ཨ་ནི་ད་ལྟ་ཁྱོད་རང་གི་ལབ་རྒྱུ་འདྲ་བོ་དེ་རེད། ད་donation་རག་རྒྱུ་བྱས་ཡིན་ནའི་ཁོ་རང་སྒེར་ལ་ཁ་ཐུག་རག་ཡོད་མ་རེད་བ། ཡིན་ནའི་སྒེར་ལ་ཕན་ཐོགས་ཡོད། ད་ག་འདྲས་འགྲེལ་བཤད་རྒྱག་དགོས་ད། ད་དེ་རེད། ཁྱོད་རང་དེའི་ད་ཡིན་ནའི་འདི་ཁྲིམས་འགལ་རེད་ད་ཡང་། དེ་ཡང་བྱས་ཙང་བརྩེ་བ་མང་པོ་ཡོད་རེད། མི་མང་དཀྱུས་མ་དེ་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་ཁ་སང་ང་ཚོ་སློབ་གྲྭ་ནང་དུ་བ་ལ། ཁོ་ག་རེ་ཡོད་རེད། ཁོ་བྱེད་རྒྱུ་དེ་ཚོ་ལྟ་དོ། indictment་ཉེས་འཛུགས་དེ་ཚོ་ཆུང་ཆུང་རེད། ད་དེ་ལས་ཆེ་ག་མང་པོ་ཡོད་ར། འདི་འདི་བྱས་སོང་འདི་འདི་བྱས་སོང་ལབ་མཁན་མང་པོ་དང་ཕྱོགས་གཅིག་ནས་འདྲ་བོ་རེད། ཡིན་ནའི་དེ་ངས་ང་འདྲ་བོ་ཡིན་ན་བསམ་ཚུལ་གཅིག་གཅིག་པོ་དེ་ལ་ག་རེ་ཡོད་ཟེར་ན། ཨིན་ཇི་ནང་ཟེར་ན་in the eyes of law་ལབ་ཀྱི་འདུག་ད་ཁྲིམས་ཀྱི་ཐོག་ནས་ལྟ་བས་ན་ཁྱོད་རང་ཁྲིམས་འགལ་ཡིན་ན་ཁྲིམས་འགལ་རང་རེད། ནས་ཁྲིམས་འགལ་བྱས་ཚར་དེ་གལ་བྱེད་ཡ་གལ་མེད་རེད། ད་ཁོ་རང་གི་ད་ལྟ་དེ་ཞལ་འདེབས་མི་གཅིག་ས་ནས་སྒོར་མོ་100་མ་ཞིག་ལེན་མ་བཅུག་ན་དེ་མི་དེ་གི་རང་འཇགས་མི་གཞན་དག་བཏང་ནས་སྒོར་མོ་སྟོང་ཕྲག་ཁྲི་འབུམ་ལེན་དེ་ཁྲིམས་འགལ་བྱས་ཚར་ན་བྱས་ཚར་བ་རང་རེད་བ། དེ་མ་ཟད་ད་ཨོ་དེ་འདྲས་རེད། ཕྱི་རྒྱལ་རྒྱལ་ཁབ་ཕྱི་རྒྱལ་མི་གཅིག་གི་བརྒྱུད་ད་ཨ་རི་གཞུང་གི་འོས་བསྡུ་ལ་འབྲེལ་བ་ཆ་ལག་པ་འཆང་དགོས་ར། རེད། དེ་ད་དཔེ་དབུས་གཞུང་གི་དཔེ་སྡུག་ཅག་བརྩི་གི་འདུག་ད་འོ་དེ་ད་དཔེ་ཁག་པོ་རེད། ད་གནམ་གྲུ་དེ་ངས་དེ་འཇོག་ཚ་པོ་མཐོང་། དྲང་པོ་བཤད་ན། གནམ་གྲུ་དེ་གཅིག་འདུག་ཡིན་ནའི་ད་ཁྱོད་རང་ལབ་རྒྱུ་དེ་ད་མཛུབ་གུ་བཙུགས་ས་དེ་འདི་རེད་ཤག་འོས་བསྡུ་དེ་རེད་ཤག་འོས་བསྡུ་གི་སྔོན་དེ། འོས་བསྡུ་དེ་རེད། གནམ་གྲུ་ནང་འགྲོ་ཡ་དེ་ཚོ་ཁོ་ཚོ་གི་ད་མ་ཞིབ་ཕྲ་ཁྲིམས་ནང་ལྟ་གི་རེད། ཁོ་ཚོ་གཙོ་བོ་ག་རེ་ལབ་གི་རེད་ཟེར་ན། ཁོ་གནམ་གྲུ་ནང་འགྲོ་ཕ་གི་ད་ལྟ་ཊར་ཀི་ཤི་གི་གནམ་གྲུ་ནང་first class་འགྲོ་ནས་ཧྥ་རན་སི་ལ་འགྲོ་ཤག་རྒྱ་ནག་ལ་འགྲོ་ཤག་ཆུང་ཆུང་མང་པོ་ཞིག་འགྲོ་འདུག་ཆུང་ཆུང་འགྲོ་ས་ཚང་མ་ལ་དེ་འདྲ་སྤྲད་ཤག་ཡིན་ནའི་ལས་ཁོ་ཚོ་ལོ་མཐའ་ལ་ཁྱོད་རང་གི་ད་གིན་ཟེར་བ་ནང་བཞིན་གཞུང་གི་མི་སྣ་ཡིན་ཚར་བའི་རྗེས་ནས་གཞུང་གི་ལས་ཀ་བྱེད་མཁན་ཡིན་ཚར་བའི་རྗེས་ནས་ལོ་མཐའ་མ་ལ་ཡར་གཞུང་ལ་ལབ་དགོས་འདུག་ང་དེ་འདྲ་དེ་འདྲ་འགྲོ་ཡིན་ཟེར། ང་དེ་དེ་འདྲ་འགྲོ་ལུང་པ་འགྲོ་ཡིན་ཟེར། དེ་འདྲའི་free་སྤྲད་སོང་ང་སྤྲད་སོང་ཟེར་དེ་འདྲའི་ལབ་དགོས་ཕྱི་གསལ་ནང་གསལ་ཁོ་གསལ་པོ་ལབ་དགོས་རེད་ད། ཕྱི་གསལ་ནང་གསལ་བཟོ་དགོས་ར། ཁོ་གི་དེ་བཟོ་མ་སོང་དེ་ལབ་མི་འདུག་ཟེར་ནས་ཁྲིམས་གཙོ་བོ་ཐུག་ས་དེ་རེད། ཁྱོད་རང་གི་དེ་རེད་རེད་རེད། རྔན་པ་སྤྲད་བཞག་ཟེར་ང་ཚོར་སྤྲད་སོང་ལབ་མ་སོང་ཁྱོད་རང་ཐོག་གི་ནང་མི་འདུག་ལྟ་དུས་ཟེར་ཁྲིམས་འགལ་དེ་རེད་ད་འདུག་འདུག་རེད་རེད། ད་ང་ཚོ་སྡོམ་ཞིག་རྒྱག་ན་མ་གཏོགས་I think་ཁོ་རང་ད་ལྟད་མོ་ལྟ་ཡ་རེད་ཞིག་ཡིན་ནའི་ད་དཔེ་ལྟད་མོ་ལྟ་ཡ་རེད་ཡིན་ནའི་ཁོ་རང་དཔེ་ད་ཉེན་ཁ་ཆེན་པོ་དཔེ་རེད་ར། དེ་ལས་སླ་པོ་མ་རེད། འཇོག་གད་མོ་ཤོར་ཡ་སྐད་ཆ་མ་རེད། ཁོ་རང་ཕལ་ཆེར་མི་ཚེ་ནང་ལ་ད་ཕལ་ཆེར་དཀའ་ངལ་ཆེ་ཤོས་འཕྲད་ཡོད་ར། རེད། ད་རྩ་བའི་གི་ད་ག་རང་རེད། ད་ཁྲིམས་ཐོག་ནས་དཀའ་ངལ་འཕྲད་དེ་ད་ག་རང་རེད། ཡིན་ནའི་ཁྱོད་རང་ཟེར་ཡ་དེ་རེད། བརྒྱ་ཆ་100་ནས་100་ད་ལྟ་ཁྲིམས་འགལ་ཐོག་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་གི་རེད། ཁོ་ད་ལྟ་མཁྲེགས་པོ་བསྡད་གི་འདུག་ངས་ལྟ་ན་ད་ཁོ་བརྒྱ་ཆ་100་ནས་བརྒྱ་ཆ་90་མ་ཕྱིར་འཐེན་བྱས་དགོངས་པ་ཞུ་གི་བྱེད་གི་རེད་དྲན་གི་འདུག་དགོངས་པ་ཞུས་ན་ཡང་ཁྲིམས་ཁོ་རང་མ་གཞི་ཉེས་པ་དེ་མ་ཅང་མ་རེད་བ་ཡང་། མེད། ཁོ་རང་མ་གཞི་བས་ཡིན་ནའི་ལས། གང་ནས་གནོན་ཤུགས་སྤྲད་ལ་ཁོ་རོགས་པ་བྱེད་མཁན་མེད་པ་ཡིན་ན་དེ་ཚར་བ། དེ་ང་ཚོ་Governor་ད་ལྟ་Andrew Cuomo་ད་ག་རང་བྱས་སོང་། ཨ་ལས་ལས་ཁོ་དགོངས་པ་ཞུ་གི་མེད་ལབ་ནས་ཨ་ནི་རྦད་དེ་གནོན་ཤུགས་རང་དགོངས་པ་ཞུ་བཅུག་སོང་། ད་དེ་འདྲ་བོ་ངས་བརྒྱ་ཆ་100་ནས་100་ཆོག་གི་རེད་དྲན་གི་འདུག་ཡིན་ན་ད་ཉི་མ་ཁ་ཤས་ཡིན་ལྟ་དུ་རོགས། དགོངས་པ་ཞུས་ན་ཨ་ནི་ཉེས་ཆད་ཕོག་ཡ་དེ་ཚོ་ཏོག་ཙམ་མེད་པ་བཟོས་ཡོད་ན་ཕལ་ཆེར་ཁག་པོ་རེད། དཀའ་ལས་ཁག་པོ་རེད། ཁྲིམས་ཀྱི་ཁྱོད་རང་དགོངས་པ་ཞུས་ཚར་སོང་ང་ཚོ་ཉེས་ཆད་ཕོག་གི་མེད་ལབ་ན་ཨ་ནི་ད་ཁྲིམས་ཆོ་མེད་རྒྱུ་འདྲ་བོ་ཆགས་སོང་། དེ་འདྲ་དུ་བྱེད་གི་མ་རེད་དེ། ཡིན་ནའི་ལས་ད་གནོན་ཤུགས་ཀྱི་ཐོག་ནས་དགོངས་པ་ཞུ་འགྲོ་གི་རེད་བ། རེད་རེད་ད། ཨོ་ཐུགས་རྗེ་ཆེ། ད་ང་ཚོ་ཨ་རི་ལུང་པ་ཡོད་རེད། དཔོན་པོ་ག་རེ་ཡིན་ནའི་མིན་ནའི་ཁྲིམས་ཀྱི་མདུན་ལ་ཁྱེད་རང་ལབ་རྒྱུ་འགྲོ་རེད། ནོར་འཁྲུལ་ཤོར་ན་ཨ་ནི་ཁྲིམས་མཛུབ་གུ་བཙུགས་ཡ་ན་བཙོན་ཁང་ལ་འགྲོ་ཡ་རོ། རེད། རྒྱ་གར་དང་རྒྱ་ནག་ཡིན་ད་དེ་ཁག་པོ་རེད། ད་ཡིན་ནའི་ད་ཡང་དེ་བརྙན་ཐུང་གཞན་མ་ཡིན་ད། རེད། དེ་མ་ཤེས་ཀྱི་མི་འདུག་མེད་ད་ཨ་ནི་མཆན་འབྲི་རོགས་བྱེད། ད་དེ་དམིགས་བསལ་ལོགས་ཀ་འགྲོ་བྱེད་རོགས་བརྙན་ཐུང་དེ། རེད། ད་ལྟ་ཨ་རིའི་ནིའུ་ཡོག་མངའ་སྡེ་ལ་དེ་རྒྱལ་ས་གི་དེ་ཆབ་སྲིད་ཀྱི་ཡ་འགྲོ་བསྡད་ཡོད་རེད། མཆན་འབྲི་རོགས་བྱེད། རྗེས་མ་བརྙན་ཐུང་དེ་ ཨ་ནི་མུ་མཐུད་གཟིགས་རོགས་གྱིས། ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་གནང་།